གངས་ཀྱི་འདབས་རོལ་ལ་གོམ་ཁ་ལྷོད་ཀྱིས་བསྒྱུར་དུས། ངས་ནི་སྙན་ངག་པ་གཅན་མེ་སྟག་ལགས་ཀྱི་རྨ་ཆེན་གངས་རི་ཞེས་པའི་སྙན་ངག་དེ་དྲན་པའི་གཞི་ལ་ཡང་ཡང་འཁོར། ཨ་མྱེས་རྨ་ཆེན་གངས་རི་ནི། བོད་ཡུལ་མདོ་ཁམས་ཀྱི་སྤྱི་བླ་ཡིན་ཟེར། མཚོ་ངོས་ལས་ཆེས་མཐོ་བའི་ས་ན། ཨ་མྱེས་དཀར་ལྷེམ་མེར་བཞུགས་ཡོད། ཨ་མྱེས་དགོས་དྲགས་པས། དབུ་སྐྲ་རིང་བོ་མུས་4000་གི་མཐོ་ཚད་ནས་དཔྱངས་ཤིང་། འཁོར་ཚོགས་360་ལས་བརྒལ། ཨ་མྱེས་རྨ་ཆེན་གངས་རི་ཟེར་གོ་ནོ་དེ་ང་མགོ་ལོག་ཡོང་ངས། ཅང་མ་འགོར་ར་བྲིས་ནི་དེ་མོ་སྙན་ངག་ཟིག་རེད། ད་ཨ་མྱེས་རྨ་ཆེན་གངས་རི་བྲིས་བཞག་ནོ་སྙན་ངག་ཧ་ཅང་མང་། ལྷག་པར་དུ་ཆི་ཟིག་ཟེར་ན། དེའི་ཕྱི་ལོ་ཟིག་ག་ང་ཨ་མྱེས་རྨ་ཆེན་གངས་རི་གངས་སྐོར་ར་སོང་། གངས་སྐོར་ར་འགྱོ་དུས་གང་ད་སྒང་ཁ་ཟིག་ནས་ད་མ་ཟིག་ཧྲི། དེ་གི་འབྲོག་པ་རྒན་པོ་ཟིག་གི་འདིར་རྒད་པོ་ལོ་ལོན་ཟིག་དེ་ཚོ་ནི་ཚོགས་ད་ངས་ཁོའི་ཁ་ནང་ནས་ཅིག་གངས་རི་སྐོར་གི་ཅིག་དེ་མོ་སྐོར་གི་ཤེས་བྱ་ཅིག་ལེན་རྒྱུ་ཡོད་ལ་འདི་ལ་དེ་ཁོ་གིས་ཅིག་དྲིས་དང་དུ་ཟིག་དེ་ཁོ་གིས་དེ་ང་དུ་ཟིན་རེད། རི་མ་རྒྱུ་རྩེ་མོ་18་རེད། བྱ་གངས་ཧ་ལས་གངས་དཀར་གོམ་ཟིན། ད་ང་ཡ་མཚན་སོང་། ད་རི་མ་རྒྱུ་ལ་རྩེ་མོ་18་ཡོད་ཟིན། ད་ཅི་གངས་རྩེ་གང་ཡིན་ད། ཁྱེད་བྱ་གངས་ཧ་ལས་གངས་དཀར་གྱི། དུ་ཟིན་ད། དེ་ད་ལོ་ཆ་གཅིག་ད་ང་དུ་ཚིག་དེ་གཉིས་ད་ང་རྫོགས་བཞག་ཚིག་ད་བྱུང་། དེ་ད་ཞིག་གི་ཚིག་དེ་ཁོ་ད་ཡག་ཨ་འདོད་ལས་ད་རང་། གཅིག་ཚིག་ནི་ངས་གཅིག་ཟིན་ན་རིག་བཞག་ད། ལ་ཡིན་ཟིག་རེད། དེ་ཞིག་གི་ཚིག་ཆི་ཟིག་ཟེར་ན། ར་གྲུ་བཞི་ཕྱོགས་བཞི་སྒོ་བཞི་རེད། སྒོ་གང་ནས་འཛུལ་གང་ནས་བུད་ཆོག་གི་རེད། ད་ཤེས་ག་ནང་ད། དེ་གི་དེ་དེ་རེད་དྲ་ལ་འོན་ཀྱང་ཚིག་དེ་ཞིག་ཡག་གི་ཟེར། དེ་ཞིག་ནི་ངས་འདི་རི་མ་རྒྱུ་རྩེ་མོ་18་རེད་ཟེར་གྱི་སྙན་ངག་ཟིག་བྲིས། གཅན་མེ་སྟག་ནི་གཅན་ཚའི་ལྷ་ས་ཞེས་པའི་ཡུལ་ནས་སྐྱེས་ཤིང་། མི་ལོ་དུ་མའི་རིང་ལ་རྩོམ་རིག་གི་སྒྱུ་རྩལ་ལ་བརྩོན་བཞིན་སྙན་ངག་གཙོས་བརྩམས་ཆོས་དུ་མ་དང་ལྡན་པ་ཞིག་ཡིན། ཁོ་ནི་ཕོ་ལོ་18་ལ་སོན་སྐབས། མགོ་ལོག་གི་ཡུལ་ནས་མི་རིགས་སློབ་གསོ་ལས་རྐང་ལ་འཇུས་ཤིང་དུས་ཡུན་མི་ལོ་30་ལ་ཤ་རུས་རྡོ་ཐུག་ཏུ་འབད་པ་བགྱིས་པ་ཞིག་རེད། ད་ཆི་ཟིག་ཟེར་ན་སྤྱིར་གི་མགོ་ལོག་ཟེར་གི་ནོ་ས་ཆ་འདི་ལྟ་བུ་མཚོན་གྱི་ན། སྔོན་ཆད་ཀྱི་ན་ད། ཨར་ཆ་དཀར་བོ་འཛིན་ནས། ཞིང་ཞྭ་དཀར་བོ་གོན་ནས། དེ་མོ་གི་ཚོ་ཁག་ཟིག་རེད། ད་ལྟ་ཆི་ཟིག་ཟེར་ན་ད། ཏང་གི་སྲིད་ཇུས་ཟེར་ན་ཆོག་གི། དུས་རབས་ཀྱི་འཕོ་འགྱུར་ཟེར་ན་ཆོག་གི། དེ་ཐམས་ཅད་ཀྱི་ལག་གི་ད་འཕེལ་རྒྱས་སུ་སོང་བ་གི་དེ་གི་ལོག་གི། དེ་གི་ད། ཨ་རོ་ད་ཁྱེད་ར་ལོ་ངོ་1000་གི་ཞིང་ལ་དེ་ཧེ་རན་བཏང་ཟིག་ཞིང་ལ་ཟེར་གི་ནོ། ད་ཨ་ནི་གི་གངས་རི་ལྟ་བུ་མཚོན་གྱི་ན་དེ་རེད། ད་ཁྱེད་ར་སྒམ་པོ་ཅིག་གངས་རི་གངས་ཟིག་རྒྱབ་ཁུར་མ་འདུག་ད་ཧ་ལ་ཐོག་ད། དེའི་ནང་ན་ད་གི་ལོ་རྒྱུས་ཚན་ཁག་འགྲན་བསྡུར་གཉན་པོ་གཡུ་རྩེ་ལྟ་བུ་རེད། ད་གཉན་པོ་གཡུ་རྩེ་གི་རྒྱུད་ཚོ་ཁག་དེ་ནས་ད་མགོ་ལོག་གི་མི་རྒྱུད་དུ་ཆད་ལོག་ནོ། ད་ངས་སྙན་ངག་ཚིག་ནང་ནས་ཅིག་མཚོན་གི་འཇོག་གོ་ཟེར་གོ་ནི་རེད། ད་ཅིག་མཚོན་གི་མཚོན་ཐུབ་ཡོད་ནི་མེད་ནི་ང་ར་ཅག་བཤད་ཀྱི་མེད་གི། དེ་གི་འབྲི་རྒྱུ་གི་ཉི་མ་དེ་ཆོ་དེ་ཞིག་གི་སེམས་གི་ཚོར་བ་འདི་ལྷོང་དུ་ཕྱིན་ན་ད་ཅིག་ས་ཆ་འདི་ལ་དུང་ཞིང་ཞེ་ཆགས་པ་དེ་མོ་ཟིག་གི་སྣང་བ་ཟིག་ཡོད་གི། དེ་སྙན་ངག་ཁུ་གི་ངོས་ཐད་ནས་བཤད་རྒྱུ་ན་ལོ་རྒྱུས་ཟིག་མཚོན་དགོས་ཟེར་རྒྱུ་དེ་གི་བརྩེ་དུང་ཟིག་བརྗོད་དགོས་ཟེར་ན་དེ་འགྲིག་གི། ལོ་རྒྱུས་ཟིག་མཚོན་མི་ཐུབ་གི། ད་ངས་དེ་གི་སྙན་ངག་ཐུང་ཐུང་ཟིག་གི་ནང་ནས་ས་ཆ་ཆེ་ཟིག་གི་ལོ་རྒྱུས་མཚོན་དགོས་ཟེར་ན་ན་འགྱུར་མ་རེད། ད་ངས་ཚིག་ནང་གི་ཅིག་ས་ཆ་ངེས་གཏན་གི། མ་སྟོད་རྩེ་ལ་ཅིག་ས་མ་སྨད་མཐོན་པོ་གི་དྲུག་ལ་སོགས་ཅིག་དེ་མོ་གི་མྱིང་ཟིག་ཆ་ཅིག་ནང་ཡོང་དང་ནི་རེད། ཡོང་དང་ནི་དྲ་དེ་ཡོང་ནི་ཙམ་ཟིག་གི་ཅིག་མགོ་ལོག་གི་ལོ་རྒྱུས་བྲིས་བཏང་ཟིག་དེ་མོ་ཟིག་མ་རེད། སྙན་ངག་ཟིག་གི་ལོ་རྒྱུས་རྒྱ་ཆེ་རྒྱ་དེ་མོ་ཆེན་པོ་ཟིག་ཤོང་ནི་མ་རེད། ཤོང་ནི་མ་རེད་མ་རེད། ཤོང་ཚད་གི་ལ་ཀ་ནས་སྙན་ངག་དེ་ལྟ་བུ་མཚོན་རྒྱུ་ནི་སྙན་ངག་ཆུང་ཆུང་ཟིག་རེད། དེ་གི་རྐྱེན་གི་ད་ཕྱིན་ན་དེ་གི་ལོ་རྒྱུས་དེ་ལྟ་བུ་ཆེན་པོ་ཟིག་ཁོ་གི་ཤོང་ཚད་གི་ནང་མ་ཆུད་ནི། ད་དེ་མ་ཆུད་ནི་སྙན་ངག་དེ་མ་ཆུད་ནི་མ་རེད། ང་རྒན་མ་ཆུད་ནི་རེད། ང་རྒན་ཤོང་ཚད་མ་བ་ནི་རེད་ད། རྩོམ་གང་ཟིག་ཡིན་ན། རྩོམ་དེ་གཏིང་ཚད་ཡོད་མེད་དེ་རྩོམ་པ་པོ་དེ་གཏིང་ཚད་ཡོད་མེད་གི་ལ་ཀ་ལྟ་བུ་ནི། རྩོམ་པ་པོ་དེ་གཏིང་ཚད་མེད་དང་ན་རྩོམ་དེ་ལ་གཏིང་ཚད་ཡོད་ནི་མ་རེད། དེ་རྐྱེན་གི་ཆི་ཟིག་ཟེར་ན། རྩོམ་ཟིག་གི་ནང་ནས་ཕ་ཡུལ་གི་དྲན་པའི་བརྩེ་དུང་ཟིག་འབྲི་གི་ན་ལ། ཕ་ཡུལ་ལ་དྲན་པའི་བརྩེ་དུང་གི་གཏིང་ཟབ་མི་ཟབ་དེ་ཐོག་ཏུ་རྩོམ་དེའི་ནང་ནས་དེ་ལྟ་ན་ཤེས་ནི་རེད། དེ་མིན་ད་ཅིག་ ཚོར་བ་བཅོས་མ། ད་ཅིག་མི་དགའ་ན་དགའ་མདོག་བསྟན་ནས། ཅིག་བརྩེ་དུང་མེད་རུང་ཡོད་མདོག་སྟོན་གོ་ནོ། དེ་མོ་ཅན་གི་ད་བཅོས་མ་གི་རྣམ་པ་དེ་དག་ད་བྱུང་གི། ད་རྒྱུན་རིང་ནི་མ་རེད་ད། ད་དཔེ་ལེན་རྒྱུ་ན་དུས་དེར་གི་གླུ་གཞས་ལྟ་བུ་ཟིག་རེད། དུས་དེར་གི་གླུ་གཞས་ཟེར་ན་ད་ཅི་ཞིག་ཤེས་ནི་རེད། ན་ནིང་དུས་ཚོད་ཅིག་ཅིག་བཏང་ནི་གི་གླུ་བ་ཟེར་ན་ལོ་གཅིག་གཉིས་ཀྱི་རྗེས་མེད་རྒྱུ་རེད། ད་ལོ་གཅིག་གི་གླུ་བ་རེད། དེ་མོ་ལྟ་བུ་ཟིག་དེ་གི་ད་རྩོམ་པ་པོ་ཟིག་གི་བརྩམས་ཆོས་ནང་། མི་ཞེས་པ་ནི་འཁོར་བའི་བརྟན་ཐག་ལ་འཇུ་བར་དཀའ་བ་ནི་རང་བཞིན་དང་འགྲོ་ལུགས་ཤིག་ཡིན་ངེས། དེ་བས་གཅན་མེ་སྟག་གིས་མི་ལོ་30ར་གངས་དང་གྲང་རླུང་ལ་སྙན་ངག་ཁོ་ནས་དྲོད་ཁོལ་བསྐྱལ་ཞིང་། ལྷག་བསམ་ཁོ་ནས་ལུས་དང་ལང་ཚོ་ཕངས་མེད་དུ་བསྟིམས་ཡོད་ནའང་། ད་ལྟའི་དུས་ལ་དྲན་པའི་ཐང་དཀར་རྒོད་པོ་དེ་གཅན་ཚ་ཡུལ་གྱི་ལྷ་ས་ཞེས་པའི་ལུང་པར་འཁོར་དང་འཁོར་བའང་། ཕ་ཡུལ་ཞེས་པའི་དུང་ཞེན་རྣལ་མ་དེ་ག་ལ་མིན། གཅན་མེ་སྟག་གིས་རང་སྡེའི་ཤེལ་དཀར་གྱི་ཕྲེང་བ་དང་། ཕུ་ནུ་ཕྲེང་མདོག་གི་རྒྱན་ཆ། ཕ་མ་ཕྲེང་འཛིན་གྱི་རྒྱ་དཔོན་སོགས་གཅེས་པའི་མིག་གི་རྒྱལ་མོ་ནོར་ལྟ་བུ་དག་རེ་རེ་བཞིན་རྒྱབ་ལ་དོར་ཏེ། མིག་ཆུ་དང་སྙན་ངག་གི་ལོ་ཟླས་གངས་འདབས་ཀྱི་འཚོ་བར་གདོང་གཏད་པ་ནི་ཅི་འདྲའི་སྙིང་དུ་སྡུག་པ་ཞིག་རེད་ཨང་། ད་ངས་ད་ལ་ཞུ་ནི་དེ་རེད། རང་གི་ཁྱིམ་མི་དང་གཉེན་ཉེ་དང་གྲོགས་པོ་འདུས་སྡོད་བྱེད་ས་དེ་མོ་ཟིག་གི་མྱིང་ཕ་ཡུལ་ཟེར། དེ་དང་ཐད་ཀར་ནི་དཔེ་ལེན་རྒྱུ་ན་ང་མགོ་ལོག་ནི་བསྡད་ནི་རེད། ད་མགོ་ལོག་ནི་ང་ཞི་མོ་བཟོ་གཅིག་ནི་རེད། ད་ང་གཉིས་ཀ་ཁྱིམ་ཚང་གཅིག་རེད། དེ་དང་ཟིག་ད་ཁྱིམ་དུ་ཡོད་དང་ན་ད་ཕ་ཡུལ་ཟིག་ཟིག་ནི་དུག་དེ་ངོས་འཛིན་ཟིག་གཅིག་ཡིན་ན་ཆོག་གི། དེ་མོ་གི་ཁྱིམ་གཞི་མེད་དང་ཐད་ཀར་ནི་ཁྱོད་ནམ་ཡིན་འདྲ་ཆར་སྡོད་པ་ཟིག་རེད། ཕ་ཡུལ་མ་རེད། དེ་དུས་ཀྲུང་གོའི་རྩོམ་པ་པོའི་སློབ་ཚོགས་ཀྱི་ཚོགས་མི་གི་ནང་ཞུགས་རྒྱུ་གི་དེ་སྙན་ཞུ་ཟེར་གོ་ནི་རེད། དེ་མོ་ཟིག་འབྲི་ཐུབ་གོ་ན་རྒྱ་ཡིག་གི་ཡིག་འབྲུ་2001ལང་དགོས་ཟེར་དེ་མོ་ཟིག་དེ་ངས་དེ་མོ་ཟིག་བྲིས། ཕ་ཡུལ་མེད་པའི་མི་ཞིག་ཀྱང་གི་ཟེར། ཞིག་གི་མི་ཡི་གུ་བྱང་དེ་རེད། ད་དེ་རེད། ད་ཕ་ཡུལ་ཟེར་གོ་ནོ་དེ་ཐོག་དེ་གཞུང་གི་གདེང་འཇོག་ཡིན། ངའི་གདེང་འཇོག་ཡིན་ན་དེ་རེད། རང་གི་ཁྱིམ་མི་ཡོད་དགོས། གཉེན་ཉེ་ཡོད་དགོས། གྲོགས་པོ་ཡོད་དགོས། དེ་ཐམས་ཅད་འདུས་སྡོད་བྱེད་ས་ཟིག་དེ་མྱིང་ད་ཕ་ཡུལ་ཟེར་གོ། ནམ་ཞིག་གཉན་པོ་གཡུ་རྩེ་གནམ་གྱི་ཕོ་བྲང་ནས་བབས་ཤིང་། ས་ཡི་མགོ་ལོག་འཁོར་བར་ག་ཚོད་དུ་བུད་ནས་ཆས་པ། ངེས་ཤེས་འདྲོངས་དཀའ་སྟེ། ལོ་རྒྱུས་ཀྱི་ཐང་ཆེན་འདིར། འུར་ཐག་དཀར་པོ་འཛིན་པའི་ཚོ་ཁག་ཅིག་ཆགས་རྗེས། རང་བབས་ཀྱི་གནམ་ས་ཡི་གོ་མཚམས་ཆེ་རུ་ཕྱེས་སོང་། གཅན་མེ་སྟག་གིས་འཁོར་བའི་གཞི་རྟེན་བསྐྱུར་ཏེ། ལུས་དང་ལང་ཚོ་མགོ་ལོག་ལ་བསྟིམས་པར། མགོ་ལོག་ཅེས་པའི་ཡུལ་ལུང་འདི་ལ་བརྩེ་བ་མཚོ་མོ་ལྟ་བུ་ཞིག་ཡོད་པའི་དབང་གིས་ཡིན་ཡང་སྲིད་ལ། ད་དུང་སྙན་ངག་པ་དང་རྩོམ་རིག་སྒྱུ་རྩལ་ལ་དགའ་མཁན་དག་གི་བསམ་པའི་འདུ་ཤེས་འཛིན་སྟངས་སོ་སོ་ཞིག་ཡིན་ཡང་སྲིད་མོད། གང་ལྟར། ཁོས་ཡུལ་འདིའི་ལོ་རྒྱུས་གནས་བབ་ལ་དམིགས་པའི་སྙན་ངག་སྟེ། མགོ་ལོག་ཅེས་པ་འདིས། ཡུལ་ལུང་འདི་ལས་འདས་པའི་སྙན་ངག་ལ་དགའ་མཁན་མང་པོ་ཞིག་གི་བསམ་པའི་གཏིང་རིམ་ལ་ཡལ་བ་མེད་པའི་བག་ཆགས་ཤིག་བཞག་མྱོང་། ཕྱིར་འདང་རེ་བརྒྱབ་ན། རྩོམ་པ་པོ་ནི་བརྩེ་ཆེན་སྐྱོ་བ་རྣོན་པོ་མཐུ་ནུས་ཅན་དང་། ཤེས་རབ་ཉི་མ་འབར་བའི་འོད་སྣང་ཅན་གྱི་ཕུགས་བསམ་པ་ཁོ་ན་ཞིག་ཡིན་ལ། ཁོ་ཚོའི་སེམས་སུ་འདམ་དང་མུན་པར་བྱིང་བ་མཐའ་དག་ནི། སྨོན་ལམ་དང་ཚེ་རིང་གནམ་གྱི་ཤེ་མོང་གིས་འདྲེན་པའི་ཤེས་པ་ས་རུད་ཐང་སད་ཅན་རྐྱང་རྐྱང་ཞིག་རེད་བསམ།